འོ་དེ་མོ་ཡི་དེ་གི་ད་ཚིག་དེ་མོ་དོ་ནི་དེ་གི་ད་བསྡད་བཏང་ཟིག་དེ་གི་ད་ད་ལོ་2་འགོར་ན་3་འགོར་ད་དེ་མོ་ཟིག་ད་ཡིན་ཚ་བོ་གོ་ར། དེ་མོ་ཟིག་འགོར་ཡི་དེ་གི་ད་ཞལ་ལ་དེ་ཅང་ཁུ་རྒྱུ་འདྲ་འདྲ་ར་ཅང་ར་མ་ཡོད་ལ། དེ་གི་ད་རང་ལོ་རེ་ཟླ་རེ་དེ་གི་ལག་ཆགས་གི་དེ་ཡོང་ཟིག་དེ་ནས་ད་ཉིན་ཚིག་ཟིག་ད་དེ་གི་མི་དགེ་ཟོག་གོ་ཟ་ཕྱི་རོ་ས་ཟིག་ད་མི་དགེ་ཟོག་ཟ་ར་དེ་ད་ནོར་དུ་ས་ར་སྐོར་གི་ཡང་དེ་གི་ཨ་ར་ཅིག་སོང་ཟིག་སོང་དེ་གི་ན་ཨ་ར་ཅིག་ཐོ་ཚིག་འདྲ་ཟིག་ཡོད་ཟིག་ཧག་ཟིག་ནས་ནོར་དུ་ས་ར་སྐོར་རི་ད་ཐོ་དེ་བུ་ལི་དེ་གི་དང་ད་མི་དགེ་ཞལ་ལ་གཉའ་བཏང་བཞག་བཏང་ན། གསེར་རྒན་ཆོ་ཡོང་ངོ་ད་ལི་ད་དེ་གི་ད་ལི་སྒོ་དར་དུ་ནས་བསྡད་ན་ད་མི་དགེ་ཁང་བ་དེ་ནང་ངོ་མ་ཅན་གི་བ་གི་ད་ཅིག་བ་གི་ད་ཅང་ངན་ཆ་ཡོང་རྒྱུ་ར་ཅང་མེད་གི་ར། ཐོན་དང་ན་ར་སྲིད་དུ་ཅིག་བ་གི་དུག་གི་མི་འཇོག་སྲིད་ཆོག་ད་མི་ཅིག་བྱ་ལི་དེ་གི་ན་བ་གི་ད་ངེས་ངེས་ཅིག་ཉེར་སྐུ་ཚིག་འདྲ་ཟིག་གོ་གོ་ནི་འདྲ་འདྲ་ད་རང་རྩེ་ཁུག་ཚོ་སྟག་གི་ཆ་བོ་དར་དེ་ཡོང་ངེས་མོ་འདུག་རོགས་ཉན་ནི་དེ་མོ་ཟིག་དེ་གི་ན་མོ་བུ་ཚོང་ན་ད་བ་གི་གསེར་རྒན་ཆོ་འདིར་འདི་ཅིག་ཡོང་འཇོག་ཉན་ནི་མ་ར་ཅང་གི་ཚིག་ཨ་བྱ་ལི་དེ་གི་ན་བ་གི། དེ་གི་རང་ཨར་སྒོ་ན་འགྲོ་སྲུང་ཁ་ཡི་དེ་གི་དར་ཡི་ད་ཟིག་ཅིག་ཐོན་ཐ་འདོན་ད་ཐང་ཅིག་ཨ་ཚོ་དེ་གི་རི་དྭགས་ཟིག་ད་ཡི་དེ་གི་འཇོག་གི་ད་ཅིག་དུག་གི་མི་འཇོག་ནི་ཁོ་ཐག་ཡིན་ནི་རང་། དེ་གི་ད་རང་ཤ་རྩེ་ནང་ནས་དེ་གི་ལ་སེ་ཡ་མོ་དེ་གི་ཁྲ་བོ་གི་ནང་དེ་གི་ལྟད་མོ་ཞི་ལག་ཉིལ་དོ་ནོ་རང་དེ་ལྟས་རང་དེ་ལྟས་དེ་གི་དང་དེ་གི་ད་བ་གི་དེ་ཆ་ཡི་གོ་གི་དེ་ཅིག་གི་ངན་ཇི་ཚོ་ཅ་ག་བ་ལ་ཅང་གོ་ཡི་ཆ་ཡི་ཡ་བ་གི་སྲུང་ཁ་ཡི་དེ་གི་ནི་ཐང་ཅིག་ག་བ་གི། ད་མོ་ཅིག་ནོར་རྫ་དེ་སོང་ས་ར་སྐོར་སྐོར་རི་ཞི་ལི་ཧི་ཏབ་དང་ཚོ་བ་གི་གསེར་རྒན་འཛུགས་དོ་རྒྱུ་ཡི་མོ་འབོད་གི་ཡོང་གོ་ནི་ལྟ་ཡི་ད་བ་གི་ཅིག་ཁྲོ་ཤུགས་ཅན་གོ་བ་གི་ད་ཅིག་དོན་དག་ཡོད་གི་ཅན་གོ་ཚིག་ག་ཡི་རང་ལ་མོ་རྒྱུ་གི་འཐེན་ནི་རང་སྔུན་འདྲི་སྔུན་ན་རྒྱུ་གི་དེ་གི་ད་རང་ཁྱིམ་མ་ཡོང་ན་ལྟ་ནི་གི་ད་ཤ་ཡི་ངི་དང་ད་ཅན་གོ་ད་དེ་ཚིག་ག་ཡིན་ནི་དེ་མོ་ད་རང་ཉན་འདྲ་ཟིག་ཡིན་ཚེ་ཡ་ད་ད་མོ་དེ་གི་ད་ད་ཅིག་ད་ད་ནི་ཐང་ཅིག་ད་མི་དགེ་ཕྱི་རོ་ས་ད་ནོར་རྫ་སོང་། ད་ཡ་ར་ཐོ་ཙིག་གོ་ཙིག་ཐོ་དེ་བུ་ལི་དེ་ག་ར་ད་མི་དགེ་གསེར་རྒན་ཆི་ད་ཅི་ག་ཨ་ར་ང་ད་ཨར་རྡོ་གི་རྒྱ་ཡི་ད་ང་ཨ་ཆོ་དར་དང་ད་ཁ་ད་ཁ་དུ་མོ་དེ་ཨར་སྐོར་འདྲ་འགྲོ་ཧུ་ངི་དེ་གི་ཅིག་འོ་ད་ཨ་ཡི་ད་ཧ་ར་འགྱོ་གོ་མི་དགེ་ཆ་དིག་ཐོན་དང་ནི་ན་འདོད་ཅིག་ལྟས་དེ་རྐང་ཐང་ནག་རང་ཨ་ཟིག་ད་ཡོང་གོ་ཟིག་ད་ང་མི་དགེ་ཡི་ཡ་མཚར་སོང་ཟིག་ཧ་ལས་སོང་ཟིག་ཨ་ཤི་ཡ་དུ་ས་འདི་ཟིག་ད་ངོ་མ་རྐང་ཐང་ཟིག་ཐར་བ་ཡོང་ནི་མ་རེད་ད་ད་ནི། ཆི་ཟིག་འདུག་གོ་ནི། ཨ་ར་ང་ད་མི་དགེ་ཡ་མཚར་སོང་། ད་མི་དགེ་བུ་ད་ད་ཁིར་ཁིར་ཨ་འགྱོ་སོང་། ཨ་རེ་མ་མི་དགེ་བུ་གི་ཁོག་མདའ་ཟིག་དེ་བཏང་། ད་སར་ཀུ་རི། ལྟས་ད་སར་ཡོང་ད་དེ་གི་འོང་ཟིག་ར། ད་རྐང་ཐང་ཟིག་ཡ་ར་དེ་ཚོ་ད་མོ་རིག་དང་ད་མོ་ས་ས་སར་ཡོང་གོ་བུ་ཁིར་ནི་ད་མོ་རྐང་ཐང་ཟིག་ད་མི་དགེ་ཁོག་ཟིག་ཡ། ད་ཅང་ཡིན་ནི་མ་རེད། ཡིན་ནི་མ་རེད། མོ་དགྲ་ཡིན་ནི་ཟིག་ད་ཡོད་ནི་མ་རེད། ད་མོ་བ་གི་ད་ཁོ་མོ་དགའ་རོགས་ད། ད་མཁའ་འགྲོ་གི་ལུང་བསྟན་དང་ད་ཐོན་དང་ད་ཡིན་གྱི་རེད། མི་དགེ་ཁོག་ད་དུ་མོ་ཟིག་འདོད་ད་ཧ་རག་ཅིག་སོང་བ་ར། མོ་ཧ་རག་ཅིག་སོང་བའི་དེ་གི་ར་སར་ཀོ་རི་ཐོན་ད་ར་སར་ཐོན་དགོས་དུས་ད་མོ་ཡེ་ལ་དུ་མོ་ཟིག་ཤ་རེད། ད་ཡིན་པ་འདོད་ད་ད་ངོ་མ་ཅང་གི་ཚིག་ག་བལྟས་ན་ར་རེད། དེ་ད་མོ་ཧ་ར་སོང་ད་སྡོང་རྒན་ཟིག་ཏུ་ནོ་གོ་སྡོང་བོ་དེའི་རྩིབ་དེ་ཧ་ར་ཐོན་དུས་ད་ཁིར་གི་སྔུན་དུ་ནི་ད་ཅིག་ཧག་ཟིག་ནི་བར་དུ་ནི་བུ་ལི་ཁྱེར་འོང་གི་ར་ད་ད་མོ་དགའ་རོགས་དུ་རེད་ཟེར་ཡ། ཨ་རེ་ཏྲ་ར་ད་མི་སྐབས་དེ་ད་མི་ཆ་ཟིག་འདི་ཟིག་ནི་མི་ཤེས་གི་ཟེར་གཞུག་ནི་འདང་རྒྱབ་ན། མོ་རང་ང་ཅིག་ལོག་སོང་ནི་འདྲ་འདྲ་ད་ཆ་ཟིག་ད་མོ་ཧ་ར་རྒྱུག་བཏང་ནི་ཡིན་ནི་ན་ད་མོ་ཁིར་གེ་འཐམ་སོང་ནི་ཁིར་གེ་ས་ར་མོ་སྐེ་འཐམ་བཏང་ནི་ན་ད་བ་གི་ད་ཅིག་ཆ་འདི་ཡིན་ནི་ད་མོ་ཅིག་བ་གི་ཅིག་བྱུང་ཅིག་འོང་བོ་ཤོར་སོང་ཟིན་ན་ར་དབུགས་ཆ་ལི་ད་རི་མི་ཅིག་ཤི་རི་དབུགས་ཆ་ལི་ད་མི་ཁིར་ད་ཆི་བྱུང་འདི་བྱུང་ད་མ་ཤེས་ད་ཟིག་ཅིག་ཤི་རི་ད་རང་ང་ལ་ཁོང་ཉ་ཁོང་ཉ་མཐའ་མི་དོ་གི་ཟིག་ད་ནི་ད་དེར་ད་རང་རང་རང་ད་མི་ཁྱོད་འདི་ཅིག་ཡོང་ཟིག་དེར་ད་ཁོ་དེ་གི་ད་ལི་བ་ལོ། ད་རང་ཁྱི་ཁྱོད་འདི་གི་ཐུག་ག་ཟིག་མ་འདོད་ཚོ་ད་རང་དེ་གི་བཤད་ད་རང་དེ་གི་ད་དེར་ཡ་ད་ཉ་ཁྱིམ་མ་འགྱོ་ད་ཉ་ཁྱིམ་མ་འགྱོ་ད་ཁ་བརྡ་ཡི་ད་གཉིས་ཀ་ཡི་ད་ཁྱིམ་མ་སོང་། ཨོ་དེ་གི་དང་ད་གཉིས་ཀ་ཁྱིམ་མ་སོང་ད་ད། ད་ཁར་གི་ལོ་རྒྱུས་བཤད་ཀྱིར་ཨ་ཞི་ལིའི་ལོ་རྒྱུས་བཤད་ཀྱིར་སྒོ་ཁྱི་ཅིག་ཉོན་འདྲ། ཨོ་ཡ་ཞི་ལིའི་ལོ་རྒྱུས་དུ་ཕྱི་ར་ངའི་ལེའུ་གཉིས་པོ་ནང་ནས་བཤད་ནི་རེད་དྲ། ད་ཐོ་ཐུག་མི་ཐུག་ཐོ་ཐུག་མི་ཐུག་དུ་ཡོད་གི་ཨ། དུ་ཕྱི་སྔ་ན་བཤད་ནོ་ནང་ན་འཆི་གི་དོ་ནི་ནོར་རི་དོ་ནི་ལུས་དོ་ནི། བ་གི་མིན་ནི་ནང་ང་ཅིག་བཞག་དང་དུ་མོ་ཙ་གི་ཙི་གི་ཡོད་གི་ཡོད་གི་ར། དེར་དགོང་དུ་ད་ངོ་མ་ངེས་ངེས་བ་གི་ད་འཆི་བ་ནོར་བ་མེད་ལུས་འགྱོ་རྒྱུ་ཡོད་ན་ཐང་ར། ད་ཁར་གི་ལོ་རྒྱུས་བཤད་ཀྱི་རེད། ཁར་གི་དེ་ཆི་ཡོང་ནི་ན་དེའི་རྒྱུ་མཚན་བཤད་ཀྱི་རེད་གོ། ད་ད་དུ་ཕྱི་ཙི་གི་ཟིག་ནོར་སོང་ཟིག་གོ། ངས་བཤད་ནོ་ད་ཙི་གི་ནོར་སོང་ཟིག་ད་དོར་དགོང་ད་ངས་བཤད་ལ། འོ་ད་ཁྱོད་ཆི་གི་ཡོང་ནི་གང་ནས་ཡོང་ནི་ད་གི་ངོ་མ་ཅང་གི་ཨ་སྐྱ་ལང་ལ་སྐྱ་ལང་འོ་ཟི་དེ་ལས་དེ་གི་བཤད་ལས་དེ་གི་ཟིག་རབ། ད་ནི་ད་ཁིར་གི་ཡོང་སོ་ད་འདི་གི་བཤད་ཟིག་ད་ནི་ད་ཨ་ནི་ག་ཐུག་གི་ད་དགོང་མོ་ད་ནི་ད་ཁོ་ཧར་སྐོར་རི་བུད་སོང་ཟིག་ཁོ་སོང་དེ་གི་ད་ཁོང་ཉ་ཧ་ར་སོང་བའི་ད་ལི་ད། ད་ད་གི་ཞི་ལི། ད་ཅིག་ཉུང་མ་ཟིག་འདྲ་ཟིག་ཡིན་ཟིག་མོ་ཁིར་གི་རོགས་པོ་ད་ཙི་གེ་ཟིག་དེ་བ་སང་མཁར་རྒྱག་ནི་ཟིག་ཡིན་དང་ཟིག་ཡ། ལས་དབང་གི། ད་ནི་ད་ད་ར་ཁོང་ཉ་ཡི་ཧར་སྐོར་རི་སོང་དེ་གི་ད་ལི། ད་ཁོང་ཉ་ནང་རི་ཧ་ར་སོང་དེ་ལི་ད་ད་ཟིག་གི་ད། དགོང་མོ་བསྡད་བཏང་ཟེར་ཁ་ཟེར་བ་ར། དགོང་མོ་ད་ཟིག་གི་བསྡད་བཏང་ཟིག་མི་དགུ་རོགས་གཉིས་ཧ་ར་སོང་གི་དགོང་མོ་དེ་བསྡད་བཏང་ནས་ན་ད་དེ་གང་ལྟར་དགོང་མོ་དེ་ད་ཟིག་ནས་དེ་ད་ཟིག་དགའ་ལྡན་གི་མི་ཤེས་གི་ར། ད་གི་ད་གཉིས་ཀ་དགོང་མོ་ད་དགོང་མོ་ལམ་མ་ལངས་ད་ཉིན་དཀར་རིག་འགྱོ་ཟིག་སོང་ལམ་དེ་ནས་གཉིད་ལས་ད་དེ་ད་གཉིད་ལམ་གཉིས་ནི་ད་ཡིན་ཚ་གོ་གོ་ཕ་ཁྱེར་ཡིན་ཚ་གོ་ལམ་ཟིག་ནས་བར་ཟིག་གི་གཉིད་ལས་ད་ད་གཉིད་ལམ་ད་ད་གཉིས་ཟིག་ཡ། གཉིད་ལམ་གཉིས་རེད་ད་ཁོ་ཆི་མོ་ཟིག་རེད་ཟེར་ན་ད། ད་ངོ་མ་ཅན་གི་ཨ་ཁུ་མཚམས་པ་གི་གསུང་ནོ་ལྟར་དུ། ད་བུད་མེད། ད་རང་ཞིག་གི་ད་ཨ་ཟོ་ཅིག་རི་མོ་ངོ་གི་ལྷ་མོ་འདྲ་འདྲ་དུ་མོ་རང་ཨ་ཅིག་དུ་མོ་ཡ་ར་མགོ་འདི་སེང་གེ་གི་མགོ་ཡིན་ནི་དུ་མོ་ཟིག་གི་ད། ད་དེ་རིང་ད་ཁྱོད་དེ་གི་དཔོན་ཚང་ཚང་གི་ཁྱོད་གསོད་གི་ཡོང་གོ་གི། མདའ་བོ་ལག་ཆ་ཁྱེར་རེ་ཁྱོད་ལམ་སྒུག་གི་ད་ལས་ཁྱོད་གསོད་ཀྱི་རེད། ད་ཁྱོད་འདི་ནས་ཁྱོད་ལུང་བ་ཧ་ར་སོང་ར་ཧན་ཆི་ད་ན་ཁྱོད་ཆུ་ཟིག་ཡོད། ཁྱོད་ཆུ་ནང་དེ་ད་ཁྱེད་བ་གི་མགོ་རྒྱན་སྤྱི་རེ་བ་ལ་དོ་ལ་ད་ཁྱོད་ཆུ་ནང་དེ་གཏོང་བ་དོ་ལ་ད་ཁྱེད་ཧོང་བ་དུ་ཁ་ཚང་གུ་ཁྱི། ད་ཀྱེ་ཞོ་ར་ད་ཁྱེད་བ་གི་ཨ་ཀ་ས་མ་ར་ཙ་ཤ་ད་ར་ས་མ་ར་ཡ་ཟེར་འདི་ཁ་ནང་ནས་ཆུ་གི་མ་བཞི་ག་ཆུ་ནང་ང་བ་གི་ད་ཆུ་ཁ་ནང་ང་བཟུང་བ་ད་ཆུ་ནང་ང་མ་ར་དུ་གི་སྔགས་རྒྱ་ཡིས་ཟེར་གོ་ནི་རེད་ལ་དུ་གི་དོ་ལ་ད་ཆུ་ད་དུ་གི་དོ་ལ་ཅིག་ཁྱེད་ཐོང་བ། དུ་ཁྱེད་ཐོང་བ་ར་ད་ཁྱོད། ད་བར་དེ་ཁྱོད་རམ་མདའ་ཟེར་གོ་ནི་རེད་ལ་ད་ཁྱོད་དེ་གི་རྒད་པོ་དེ་གི་ཁྱོད་དེ་འདར་གོང་བ་གི་དེ་གི་རྒན་མོ་ཚོ་སོང་ནོ་དེ་གི་རྒད་པོ་དཔོན་ཕྲུག་དེ་གི་དཔོན་ཕྲུག་ར་ད་གཉིས་གི་ད་འུ་བཟུང་ད་ཁྱོད་གསོད་གི་ཡོང་གོ་གི་ར། ད་མི་ཁྱོད་ཁྲབ་ཟིག་སྟེར་ཡ། མི་ཁྱོད་ཆུ་གི་ཁྲབ་ཟིག་སྟེར་ཡ། ད་ཁྱོད་ཡ་ར་ལོང་བ་ཐོང་ར་ད་ཁྱོད་ཁྲབ་གོན་དོ། ད་ཁྱོད་ཁྲབ་གོན་ན་ད་ཁྱོད་ཧར་སྐོར་ར་ད་བ་གི་མདའ་འུ་གི་ཁ་དེ་ཧ་ར་བུ་ལ་ཐོང་ར་ད་སྐྱོན་མེད། ཁྱོད་བ་གི་ཀེ་ར་འུ་གི་མི་ཁྱོད་ཁྲབ་གོན་འཇོག་ག་ཁྲབ་དེ་ད་ཆུ་ནང་ན་ཡོད། ཁྱོད་ཆུ་ནང་ང་ལོང་ར་ད་ཁྱོད་ཁྲབ་གོན་ཐལ། དེ་གས་ད་ཁྱོད་ལ་ཁ་ཧ་ར་རྒྱུག་ག་ཐོང་། དེ་གི་ཟིག་དེ་གི་ན་ད་ཁྱོད་རོགས་ན་ཡོད་ནོ་དེ་ད་དཔོན་གི་མྱི་དེ་མོ་ཨེ་མོ་ཟིག་ད་མ་རེད་དྲ། དེ་ད་ཁྱོད་བ་གི་ད་ཆི་ཟིག་གོ་ཉུང་མ་འདྲ་འགྲོ་བའི་ཧར་སྐོར་བཤད་ནི་ཟིག་རེད་དྲ་ར། ད་ཡིན་ན་ར་དེ་གི་དེ་རང་ཡིན་ན་གཏོང་རྒྱུ་མ་རེད། དེ་གི་ན་དེ་ར་བ་གི་སྤྱིར་ལྟེ་བ་དེ་ད་ལི་ཁྱོད་ར་མཉམ་གི་ཆུ་ནང་ང་དང་དང་། ད་ཨ་ཀ་ས་མ་ར་ཙ་ཤ་ད་ར་ས་མ་ར་ཡ་ཟིག་སང་དོང་དོན་ད་ལི་ཁྱི་ལ་ཀ་སྔགས་རྒྱ་ཡི་དེ་མོ་ཡི་དང་ན་དེ་ར་བ་གི་ཁྲབ་གོན་དང་ན་ཆོག་པ་ར། ད་དེ་ད་གོན་འདུག་མི་ཤེས་གི་ར། ད་ཁྱི་རེ་མ་ད་ཁྲབ་གོན་གོ་ཆུ་གི་ཁྲབ་གོན་ན་ཅིག་ར་ད་བ་ནི་རེད། ད་དེ་མོ་གཉིད་ལམ་ཟིག་གཉིད་དང་ད་ཟིག་གི། ད་ཁྱེད་རང་ཡིད་ཆེས་བརྟན་པོ་གི་སྒོ་ནས་ཡ་ད་ཡིན། དེ་རིང་ཅིག་ག་ཐུག་རྒྱུ་རེད་དྲ། ད་ཆུ་དེ་ཐུག་ན་ད་ཆུ་ནང་ང་ད་ལྡང་དགོ་འདོད། ད་ནི་ད་ཁོང་གཉིས་ཆུ་ཁ་ཟིག་འོ་ཟིག་ཆུ་ཁ་དེ་ཐོན་དང་ཆུ་ཁ་དེ་ཐོན་དུས་ད་ཚོ་ད་ཧན་ཆེན་ནི་ད་སྐྱབས་གཉིས་གཉིས་ཟིན་ན་གསུམ་ཟིན་ནི་ན། ད་ནི་ད་ཆུ་ཁ་ཐོན་དུས་ད་ཚོ་ད་ཧན་ཆེན་ད་སྐྱབས་གཉིས་གཉིས་ཟིན་ན་ད་གསུམ་ཟིན་ན་ད་གང་ལྟར་ད་དུ་མོ་ཏག་ཏག་ཟིག་མ་ཡོད་དེར་དུ་མོ་ཟིག་ད་ཧན་ཆེན་ནི་བུད་དང་ཟིག་བུ་ཁུར། ཡ་ད་ཁུར་གི་བཤད་ཁྱོ། ཤི་ལ་དེ། ད་མདང་དགོང་ཁྱེད་ར་གཉིད་ལམ་ཟིག་གཉིད་དང་ད་ར་གཉིད་ལམ་འདི་ད་ཅིག་ཡིན་རྒྱུ་ཡིན་འདྲ་ར། ཨ་ནི་ཨ་རེ་མ་ཆུ་ནང་ང་དང་ང་ད་ཁྱེད་ར་གོན་གྱི་ཁ་ཚང་ང་འོ་དྲ་ཆུ་ནང་ང་དང་ང་འདི་ག་ཨ་ནི་གཅིག་སྐྱེ་དང་ང་ཡ་ར་ལང་ང་དང་ར་ད་བ་གི་ཨ་ནི་ཀྱེ་ར་འུ་གི་མི་ཆུ་ཟིག་དུ་མོ་གཉིད་ལམ་ཟིག་གཉིད་ད་ཁོའི་གཉིད་ལམ་དུ་བ་གི་བྱུང་དོན་དག་ཡོད། ད་ཨ་ནི་ཨ་རེ་མ་ཆུ་ནང་ང་དང་ང་དང་ད་ཁུར་གི་རང་གོན་གྱི་ཁ་ཚང་ང་བ་གི་ད་ཅིག་རྐང་སྣམ་དང་བཅས་པ་ཧ་དང་ད་རང་ང་། ད་ཁུར་གི་རང་གཉིད་ལམ་དེ་དེ་དུ་མོ་དད་པ་ཅན་ཡིད་ཆེས་ཅན་ཡ་མཚར་བ་ཡིན་དང་རང་ང་དེ་གི་ད་ཆུ་ནང་ང་རྙོག་སེ་དང་དང་དེ་ཧ་གི་དང་ཁ་མ་ཉན་ཟིག་ཧ་གི་ཡིན་པ་དུ་མོ་ཟིག་ཡིན་ཟིག་འདི་དང་མ་རི་ངས་ཅིག་བཤད་ལ་ར། ཁུར་གི་རོགས་པོ་ཉིན་འདི་ཡིན་པ་ད་གི་དཔོན་ཚང་དེ་བ་སང་གི་མཁར་རྒྱག་ཟིག་ཡིན་ཟིག་ཉུལ་མ་ཟིག་ཡིན་ཟིག་ཁུར་གི་ཁྱི་ལི་དེ་གི་ཡོང་འདི་ད་ཁུར་གི་གསོད་གི་འཇོག་རྒྱུ་གི་འཆར་གཞི་དུ་ཡོད་ཟིག་ར། ཀ་བ་སང་གི་ཆི་ཟིག་རེད། གཉིས་ཀ་གསོད་རྒྱུ་འཆར་གཞི་འཐེན་ནས་ལོག་ཟིག་གཅིག་གུ་ས་ལི་ཀ་རྒྱོ་གི་བཞག་ན་ཉིན་ཚིག་ཟིག་ཨ་ཐུ་ཤི་འགྱོ་ག་དེ་གི་ད་སྲིན་གཉིས་ཀ་ད་དཔོན་ཕྲུག་ར་དཔོན་ཕྲུག་ངོ་མ་བོ་ར་ད་དཔོན་ཕྲུག་གི་སྲིན་གཉིས་ཀ་ཧབ་སྲིན་རེད་ལ་གཉིས་ཀ་ད་ད་གསོད་གི་བུད་ལོང་ཟིག་ཧ་གི་རྒན་མོ་འགྱོ་ནོ་དེ་ཡི་གི་ད་ཀ་གི་བཤད་ལས་རོགས་པོ་དེ་ཡིན་པ་ཉུལ་མ་ཡིན་ཟིག་གོ་ད་ད་བཤད་མ་བཏང་ན་གཞུག་ནས་བརྗེད་འགྱོ་རྒྱུ་རེད། ད་ག་ཆ་ན་ང་ར་དང་ཁ་མ་ཉན་ཟིག་ཁོ་ད་ཅང་སྐྱོན་འདྲ་མེད་འདོད་ནི་འགྱུར། དེའི་ཐོག་ད་ཁུར་གེ་ད་རང་ཁ་ཚང་གོ་ཧོ་ཅག་སྤྱི་རེ་བ་ལི་ཆུ་ནང་དང་དང་ཆུ་ནང་ད་རང་མགོ་སྟེང་ཁྱ་བ་མེད་ལ་རང་གིས་ད་རང་ཨ་ཀ་ས་མ་ར་ད་ཤ་ད་ར་ས་མ་ར་ཡ་ཕ་ཆུ་ཧ་བི་རང་ཐོར་ཐོ་ཆུ་ནང་རེ་ཆུ་ནང་རང་ཧོ་རི་དེ་ད་ཧ་གི་ངོ་མ་ད་ནི་སྨྱོན་པ་ཟིག་འདུག་ད་རང་ལྟོས་ད་དང་ཟིག་ཁུར་གེ་ཡིད་ཆེས་ད་དེ་ད་དང་ནས་ར་མ་དྲ་མ་དང་ཟིག་ཁུར་གེ་དེ་གི་དང་ད་རང་སྐྱབས་གཉིས་གཉིས་ཀ་ར་ཐོན་གོ་ཐིག་དེའི་ཐོག་ད་རང་ཁུར་གེ་ཡ་ར་ལང་ཐང་ཟིག་ཆུ་ནང་ལང་ཐུབ་ཁོ་ར་ཆུ་ཁ་བརྒྱང་ང་དང་། དེ་གི་དང་རང་ཁུར་གི་ཐོག་ཐ་ར་ད་ད་ཁྱོད་ཆུ་གི་ཁྲབ་ཟིག་གོ་ན་དེ་གི་དང་རང་འདི་གི་ཤིག་སྐྱིད་ཟིག་ར། ཅིག་ངོ་མ་ཅང་གི་ད་ཆུ་ཤ་མོ་ཤ་མོ་བཞུར་ནོ་དོ་ཚོ་ཅིག་ཁོ་གནམ་ཐང་ཟིག་རང་ཅིག་ཅིག་ངེས་ངེས་ཅིག་ད་དང་མ་ཁྲབ་ཟིག་ཅིག་གོ་གི་མོ་ད་ད་ད་ཞ་ཡི་བཟོ་གི་མོ་ཤེས་ན་ད་ར་གཞན་པ་གི་ཤེས་ནི་ར། ད་ངོ་མ་ཅིག་གི་ཁྲབ་ཟིག་གི་ཚིག་ག་ཚོ་ཡོད་ནི་ར། དུ་མོ་ཆུ་ཐོག་ཐ་ར་བཞུར་ནོ་ཤ་མོ་ར་ད་ཆུ་ད་ལ་གི་ལོག་བཞུར་ནོ་ཟེར་གོ་དེ་འདྲ་ལ་ད་ཅིག་ ངོ་མ་ཅིག་ཙིག་ཡེ་ཙིག་ཅིག་ཡ་མཚར་བ་ཟིག་ཡོད་གི། ཡ་ར་ཧ་ར་ཆ་ཁ་དེ་བུད་བཏང་ན་ཐོག་ནས་ཡོད་གི། བཞི་རི་ཚ་རི་བུད་མི་འགྱོ་ནི། འོ་ཅིག་དེ་མོ་ཟིག་ཚོ་ཅིག་ཡིན་ནི་ཁོ་དེ་མོ་ཚོར་སྣང་ཡོད་གི། ད་གི་བསམ་གྱི་མེད། མཁའ་འགྲོ་མ་སེང་གེ་གདོང་པ་ཅན། བ་གི་ད་གི་ད་ཁོ་བ་གི་ད་ལུང་བསྟན་ནི་ད་ལ་ཁོ་མདའ་ར་བུ་གི་ཆོད་ནི་མ་རེད། དེ་འདོད་ཐུབ་ཅིག་ག་ད། ད་ཆ་ཁ་བུད་ནོ་ར་ད་ཧ་གི་གཉིས་ཀ་ཆ་ཁ་ཐོན་ནོ་ད་ཐོ་ཐུག་སོང་ཟེར་ར། ད་དེ་གཉིས་ཀྱི་རང་བུ་གཉིས་ཀྱི་རང་ཁོ་མདའ་དེ་ཐུབ་གི་རོ། ད་ཧང་ཆི་ནས་བུར་སྐྱ་ཡི་ད་རང་ད་ཐོན་དང་ས་གི་ར། ཐོན་མ་ཐོན་ད་ཁིར་གི་གཅིག་མཉམ་ཐུབ་གི་རོ། ད་ཁིར་གི་བུ་ས་མེད་གི་གྱི་བུ་ས་གི་དེ་སོ་ད་གྱི་ཧ་ཐུབ་གི་རོ། ད་བུ་ག་རང་གོ་ད་བུ་དེ་རྒྱུག་དང་ཟིག་ད་རང་གོ་རྒྱུག་དང་གྱི་མིན་ན་ད་བྱ་རྒྱུ་མེད་གི་བས། ད་དེ་གི་བུ་བཟུང་རང་ཁོ་དེ་དེ་ཐོན་དང་ཟིག་དེའི་ཐོག་ལ་ད་བུ་དེ་རྒྱུག་དང་ཟིག་ཧ་གི་དོག་དོ་ཅིག་ཁིར་གི་གར་སོང་འདིར་སོང་ཅང་མ་ཤེས་ཟིག་ད་རང་གོ་ད་བུ་དེ་རྒྱུག་དང་ཟིག་དེའི་ཐལ་དེ་ད་བུ་གུ་རྒྱབ་དང་ད་ཟིག་སུ་བ་ར། བུ་གུ་རྒྱབ་ལྟར་ད་རང་རང་ཁར་རྡུང་དེ་ད་རྩི་བ་ཐོན་ད་ད་རང་བུ་དོག་གི་རྒྱག་གི་འདུག་གི་ར། དེ་གར་སོང་འདིར་སོང་བ་གི་ཅང་ཁུ་ལ་ཁ་ཟིག་ཅང་རྒྱབ་དང་ད་འདོར་སྐྱེ་ཟིག་མ་ཡོད་ལ། ད་རང་ད་ཨ་རོག་བ་ཐོན་ད་ཟིག་སུ་བ། ཨ་རོག་བ་ཐོན་མ་ཐོན་ད་ཁིར་གི་གཅིག་མཉམ་ཐུབ་གི་རོ། ད་མྱི་གི་གཅིག་གུ་བུ་གི་མཆུ་ལ་ནི་བཟུང་དང་ར། མཆུ་ལ་ནི་བུ་བཟུང་གི་ད་ལི་ར་ད་རང་རྒྱག་གི་ཡོད་གི་ར། ད་གར་རྒྱབ་འདིར་རྒྱབ་མ་ཤེས་དེ་གི་ད་ལི་གྱི་གཅིག་གཡུག་དང་ཟིག་ར། གཡུག་མ་གཡུག་ད་ཧ་གི་བུ་དང་ཡང་དང་ད་བུ་ལི་བྲལ་དང་ད་ཟིག་བུ་དང་དང་ད་བུ་ལི་བྲལ་དང་ཟིག་ཚལ་དེ་ད་རང་ད་ཁིར་གི་ར་བུ་གི་ཅང་མདའ་ར་ནང་ན་མེད་ནི་ན་ད་ཅང་རྒྱ་བ་ར་མ་བརྒྱབ་ཟིག་ད་ཁིར་གི་ར་མ་ཆོད། དེ་ཚོ་ད་གཉིས་གི་རྟ་ཞོན་ནི་ད་ད་རང་ཕྱིར་སྐོར་རི་ད་བུ་ལི་བྲལ་དང་ཟིག་ད་ག་གི་ལག་བུ་ཤོར་ཟིག་གི་ད་ཁུ་ལག་བུ་ཤོར་ཟིག་གི་ད་ཕྱིར་ར་ད་བུ་ལི་བྲལ་དང་ད་ར། ད་དཔོན་ཕྲུག་ར་ད་ད་གི་ཁིར་གི་ད་གི་དགའ་རོགས་གི་རྒད་པོ་དེ་ཉ་རེད་ཟིག་གཅིག་དེ་རི་ད་ཁིར་གི་རོགས་པོ་དེ་ས་རེ་ཞོག་ཟིག་ད་སྡེ་གི་ཆི་ཟིག་རེད་ཟེར་ན། ད་ཁོ་ར་སོན་མོ་སོན་མེད་གི་པའི་སྤྱི་རེ་དེ་ན་རྒྱུག་ཡོང་གི་ན་དེ་གྲོང་ནང་བུ་གི་རྒྱག་སོ་ཀྱི་རེད་པས། དེ་ས་དང་ཧ་གི་བུ་ཚོང་ན་མི་ཧྲ་གི། ད་དེ་སྙིང་རྗེ་མེད་གི་པས། ད་ཉི་ད་ཅང་གོ་ག་ནི་བུ་དེ་དང་མ་ཉི་གི་བ་གི་མཁར་རྒྱག་འདྲ་འགྲོ་དེ་ཉུ་མ་ཡིན་ཟིག་ར། ད་ད་ནི་བུ་དེ་ཤོར་གི་སོ་ལ་དང་ཅང་གོ་ད་ཡིན་གྱི་རེད། དེ་གི་ད་ཧ་གི་ས་ལས་ཧང་དང་ཁོ་མ་སོན་ནི་ར་ཇོ་གི་ར་བུ་འོ་གི་བུ་དོག་གི་གང་བརྒྱབ་ནི་མི་ཤེས། ཁོ་ཐོག་ཟིག་ཡོང་མེད་གི་ཟིག་དེ་ཚོ་ལ་བུ་གི་མཆུ་ལ་ནས་བཟུང་ད་ལི་གྱག་གཅིག་གཡུག་དོ་ཅང་ད་རྨིས་ཡོང་འདུག་ར་མི་ཤེས་ར། གྱག་གཅིག་གཡུག་ད་ད་བུ་ལག་གི་ནང་དང་ན་ད་བུ་གི་མི་ཆོད་གི་པས། ད་ཤི་གི་པས། ད་ཕྱིར་ར་བྲོས་སོང་ཟིག་ཡ། ཕྱིར་ར་བྲོས་སོང་ད་ཕྱིར་ར་ཡོད་ཐོན་ནས་བ་གི་བྱུང་གི་ད་ཧ་པ་ཧེ་པ་ཁ་ཁ་སོང་ད་འོ་ནི་དོན་དག་ཆི་ཟིག་ནི་ར། གཅིག་པུ་བསད་བཏང་ནི་ར། གསོད་མི་དགོས་ནོ་ད་བསད་བཏང་ནི་ར། གསོད་དགོས་ནོ་མ་གསོད་ནི་ར། ད་མི་གསོད་ནི་མི་གྱག་གི་མི་ཆོད་གི་བུ་གི་མི་ཆོད་ནི་ཟིག་རེད་པས། ད་ཁིར་གི་སྐྲག་དོན་འདྲ་འདྲ་དེ་ཡིན་ཟིག་རྫ་ཐོང་ལུང་ནང་ང་མི་རྒན་མགོ་སྐོར་དོན་དེ་ཡིན་ཟིག་ཡ། ད་དེ་མགོ་མ་སྐོར་ན་ཉིན་ཚིག་དེ་ཉ་ཐུག་ན་ད་ཤི་རྒྱུ་རེད། ཉི་ཟིག་ཡང་བསད་བཏང་ཟིག་ལ། ད་མཐའ་ཉི་མ་ཟིག་ག་ཁོ་བ་གི་སྙིང་འདི་གཙོ་གྱི་རེད་འདུག་ད་སྐྲག་གི་མ་ཟིག་ད་ཐོན་ན་མི་ཐུབ་གི་པས། ཀྱོ་གི་ཀྱོ་ར་བུ་གི་མི་ཆོད་གི་པས། དེའི་སྐྲག་གི་ད་མོ་རྫ་ལུང་དེ་ད་ཤ་ར་བརྒྱབ་བཏང་ཟིག་པས། ད་དོན་ངོ་མ་དེ་གི་དང་བསམ་པ་བྱ་ཐབས་ད་ཡོང་རྒྱུ་མེད་གི། ད་དོན་དག་དེ་ཡིན་ནོ་ཁོ་ཐག་རེད། ཨོ་ཡ། དེ་གི་དང་ན་ད། ད་དེ་མོ་ཟིག་རེད། དེ་གི་དང་ད་ཤི་ལ་ད་དེར་ཧ་གི་ཉ་བྲོས་སོང་ནི་རེད། ཁིར་གི་རོགས་པོ་དེ་བསད་བཏང་ནི་རེད། ད་ནི་ད་ཁིར་གི་ད་རྩ་གི་དེ་གོ་གོན་དང་ད་ད་རོགས་པོ་དེ་བསད་དེ་ཞོག་གི་པས། དེ་གི་དང་ད་བཀོད་པ་གི་ཅང་མེད་དང་ཟིག་ཁིར་གི་བཀོད་པ་གི་ཅང་མེད་ལ། ད་དེ་ད་རོ་དོག་པོ་ཅིག་དེ་བཀོད་པ་འཐེན་དང་མ་འཐེན་དང་ད་དེ་ར་ང་བཤད་ཀྱི་མེད། ད་གོ་ར་ཤོད་ད་མི་ཅང་ད། དེ་གི་དང་ད་ཁིར་གི་ད་ད་འདི་ལོ་100་འགོར་སོང་ཟིག་ལོ་100་ར་ཅིག་འགོར་སོང་དེ་མོ་ཟིག་ཡིན་ཟིག་ཡ། དེ་གི་དང་ད་ཁིར་གི་ད་ཆ་འགྱོ་ད་འགྱོ་མེད་གི་པས། ད་གང་ལྟར་ད་ཅིག་ཟིག་བུད་སོང་ཟིག་གཞོགས་རིག་གཞོགས་ཟིག་ཅིག་ཟིག་ད་མ་དོན་པའི་ཧར་ས་ར་ཅིག་སོང་དང་། ད་ཕྱིར་སྐོར་རི་ད་ཁིར་གི་རྫ་ཡི་ད། ད་ཁིར་གི་དགའ་རོགས་དེ་ཚོ་ཆི་ཟིག་དང་ད་ད་གི་ས་ཆ་དེ་ད་ཕྱིར་ར་ཡོང་ཟིག་ཡ། ས་ཆ་དེ་ཁ་རོག་པ་ད་ཕྱིར་ར་ཡོང་ད་ལི་ཡིན་གི་ད་བྲིས་ཟིག་ཡིན་གི་བྲིས་ན་ད་དེ་བོ་རི་ཡར་ཟིག་ག་བཀའ་ཐ་ཟིག་ནོ་དེ་མོ་ཟིག་གོ་བཏང་ཟིག་དེ་ནི་ད་ཁིར་གི་སོང་ཟིག་རི་བཀའ་ཐ་ཟིག་ད་རི་ད་ཐོན་པའི་ལུང་བ་དེ་བོ་བཀའ་ཐང་ཟིག་ཐོན་པའི་ལུང་བ་དེ་ན་བསམ་དེ་གི་ཡོད་ཚོ་ད་ད་དེ་གི་ད་ལི་བཤད་ལི་ད་ཁིར་གི་ཉེ་རྒྱ་གི་རྒྱ་གི་ད་ཁ་རོག་པ་ད་ཁིར་གི་ར་སྐྲག་གོ་གི་པས་ད། ལུང་བསྟན་མ་འོང་ན་རང་ལ་རྒྱུག་ར་མི་ཉན་གི་པས། ད་ལུང་བསྟན་ན་རྒྱུག་གི་པས། ད་ཨ་ཀ་ས་མ་ར་ཙ་དོན་ཞོར། ད་སོང་ད་ཐོན་པའི་ལུང་བ་ནི་ད་ལམ་མ་པ་ལས་སོང་རེད། ད་བསམ་པ་ཅན་ལས་བྱུང་བ་ཧང་དང་ད་མེད་ཚིག་ཡ་བསམ་པ་མེད་ཚིག་ད་ནི་ད་ཁིར་གི་ཤི་དང་ཟིག་ད་དེར་ད་ཁོ་དགའ་རོགས་ད་དེ་གི་ཡ་ར་ཅིག་དང་བསམ་པ་ཅན་དང་ད་ད་ཤི་སོང་། ཤི་སོང་ད་ཁོ་བཀོད་པ་མེད་ལ། ད་རྫ་མགོ་དེ་ཆི་གི་ཅིག་འགྱོ་གི་ད་འགྱོ་ཐུབ་མ་ཐང་ཨ། དེ་གི་དང་ད་ཁིར་གི་ད་ད་དོ་མི་ད་རྫ་དེ་སྐྱི་རྒྱ་ཡི་རྫ་དེ་སྐྱི་རྒྱ་ཡི་དེ་ཡ་ར་བུ་ཚ་ཟིག་ཨ་ཡོད་ལ་སྐོར་སྐོར་རི་སོང་སྐོར་སྐོར་རི་སོང་དེ་གི་ད་རྫ་ཐོན་པའི་ལུང་བ་ཟིག་དེ་སྐྱི་རྒྱ་ཡི་སོང་། ད་རང་ང་གངས་རི་ཡིན་ཚོ་ནི་གངས་རི་གནམ་མ་ཟིག་གི་དོ་གི་འགྱོ་ཐུབ་མ་ཐང་གི། བྲག་རི་ཡིན་ཚོ་ནི་བྲག་རི་གནམ་མ་ཟིག་གི་དོ་ནི་འགྱོ་ཐུབ་ཐང་ནི་མ་ར། ཧར་མགོ་ནི་འགི་ན་ཁ་བུ་ནི་དྲ་ཁ་ནི་དེ་ན་ད་ཧར་མགོ་གཞུང་དུ་བ་གི་གཞུང་གི་སྒང་མཐོན་པོ་རྩེ་ཁ་མ་བུ་འཛུག་གི་མགོ་ནི་བུ་ལས་གཞུང་དུ་གི་བྲག་རི་དམར་རུ་དང་གངས་རི་ཡང་ན་ད་རྫ་གོ་རོ་ད་དེ་བ་གི་རྡོ་གཡའ་མ་ཅང་གུ་སེ་གོ་ནི་ར་ད་རྡོ་ཤན་ཆུ་དུ་མོ་རང་ དམར་བོ་ནག་པོ་དེ་ད་རང་ལ་མི་གི་བཤའ་བ་སོང་དོ་ནི་རང་བཤའ་གོ་ཁ་ནི་རང་རྡོ་ཧང་ན་རྡོ་ཟག་རྡོ་ཞིག་ཏུ་མ་ར་ཉིས་རང་སོང་རྡོ་འཁོར་རི་ཞབས་ཐ་ར་བུད་འགྱོ་ནི་དེ་མོ། ད་ཅིག་མྱི་ཟིག་འགྱོ་ས་ཟིག་མིན་དང་། ད་དེ་གི་དལ་ད་སི་ར་ཡག་གི་ལུང་བ་དེ་ན་ལྡང་ཐུབ་ན་འགྲོ་མ་ཐང་ང་། དེ་གི་དལ་ད་ཁིར་གེ་རང་ཨ་ད་མ་རྡོ་མེ། དེ་མོ་དེ་གི་ད་བ་གི་ད་ཨ་ཀ་ས་མ་ར་ད་དུ་དོ་ནི་ད་བ་གི་བསྙེན་པ་ཧ་ལི་དེ་གི་དལ་ད་དེ་མོ་དེ་གི་ད་ལི་ཁིར་གེ་ད་ལོ་ད་གཉིས་དུ་ཀུན་འགོར་སོང་ཟིག་པ། ད་ཕ་ཁྱེར་ད་དེ་ནི་ལོ་ཚིགས་འགོར་དེ་ནི་ཡང་ལོ་ཚིགས་དེ་མོ་ཟིག་འགོར་སོང་། ད་ལོ་གཉིས་དང་གསུམ་དེ་མོ་འགོར་སོང་། ཉི་གི་ཤ་ཡི་དུ་ཀོ་ད་གི་དེ་ཚོ་ལོ་གསུམ་མ་བུ་བདུན་ཚ་བཞི་དེ་མོ་ཟིག་ད་ཟེར་ཁ་ཟིག་རེད། དེ་མོ་ཟིག་འགོར་རི་དེ་གི་ད་ཁི་ཨར་དགོང་ཚིག་ད་རྙི་ལམ་གཉིས་དང་ད་ཟེར་གི་ཟིག་གོ་ར། ཁི་རྙི་ལམ་ཟིག་གཉིས་ནོ་ད།